སུ་ཡིན་ན་ཡང་། ད་ཁྱེད་རང་ཚོ་ཅིག་མ་འོངས་པ་ལ་རིམ་པས་དཔེ་དེ་དཔེ་དེ་ཡིན་ཟེར་ལོ་དཔེ་དེ་འགྲིག་འགྲིག་ཁོ་རེད། མ་འོངས་པ་ལ་རིམ་པས་དཔེ་དེ་ཁྱེད་རང་རྣམ་པ་ཐམས་ཅད་མཁྱེན་པའི་ས་ནས་ལས་ད་སླེབས་སླེབས་པར་ད། ཚེ་གི་བར་ཆད་མ་བྱུང་ན། དེ་ཡིན་དུས་མཁྱེན་པའི་སར་སླེབས་ཚར་དུས་དངོས་གནས་སྔ་མ་ང་ཚོ་སྐྱབས་རྗེ་རིན་པོ་ཆེས་གསུང་གི་ཡོད། འོད་ནི་མཁན་པོ་གི་མཚན་གསོལ་དང་། སྤྲུལ་སྐུ་ཆེན་པོ་གཅིག་གི་ངོས་འཛིན་གཉིས་ལས་ཀྱང་མཁན་པོའི་མཚན་གསོལ་དེ་ལ་དོ་སྣང་ཆེ་བ་བྱེད་ཀྱི་རེད་གསུང་སྲོལ་འདུག་མཁན་པོ་གི་མཚན་གསོལ་ཟེར་ཡ་དེ་ལས་སླ་པོ་བྱེད་ཀྱི་མ་རེད་གསུངས་འདུག་དཔེ་དེ་གཅིག་བརྟག་པ་འདྲ་མང་པོ་ཅིག་བྱས་ནས། ད་མཁན་པོའི་མཚན་དེ་གསོལ་ན་མ་འོངས་པ་ལ་བསྟན་པ་དང་སེམས་ཅན་ལ་ཅིག་འགྲོ་དོན་རྒྱ་ཆེན་པོ་ཅིག་ཡོང་ཐུབ་དང་མི་འདུག་ཟེར་ཡག་གི་བརྟག་པ་མང་པོ་ཅིག་བྱས་ནས་ཨེ་ནི་མཁན་པོའི་མཚན་གསོལ་དེ་འདྲས་བྱེད་ཡག་གི་ལུགས་སྲོལ་ཡོད་རེད། ད་མཁན་པོ་གི་མཚན་དེ་གསོལ་ཚར་ནས་བཟུང་སྟེ་ད་བླ་མ་སྤྲུལ་སྐུ་ཆེ་ཁག་དེ་སྐད་ཆ་ཁ་ཁ་རེད་མ་གཏོགས་རང་གི་བླ་མ་སྤྲུལ་སྐུ་ལས་ཀྱང་ཨེ་ནི་མཁན་པོ་དེ་ཁོ་རང་རྦད་དེ་ལྷག་པ་འདྲ་ཅིག་བརྩི་གི་རེད་གསུངས། ག་རེ་ཟེར་ན། ད་སྤྲུལ་སྐུ་ཚོ་ལ་གཅིག་གང་ད་ལྟ་གཅིག་ད་སྐུ་ཚེ་གོང་མ་གི་གང་ཡོད་ན་མ་གཏོགས་ད་ལྟ་ལ་ཁོ་སྐུ་ཡོན་དེ་ག་གེ་ཡོད་མ་རེད་བ། ད་མཁན་པོ་ཟེར་ཡ་དེ་ལས་རྦད་དེ་ཆུང་ནས་སློབ་སྦྱོང་བྱས་ནས་རྦད་དེ་ཁོ་རང་གི་ཐུན་མོང་གི་རིག་གནས་ནས་བཟུང་སྟེ་སློབ་སྦྱོང་བྱས་ནས་སློབ་སྦྱོང་གི་ཐོག་ལ་ཧ་ལམ་མི་ཚེ་ནས་མ་བཟུང་ཕྱེད་ཀ་བཅས་བསྐྱལ་ཚར་རེད། དེའི་སྟེང་དུ་ད་བོད་ཀྱི་ལུགས་སྲོལ་འདྲ་བོ་ཡིན་ན་ལམ་སང་སོ་སོ་གི་ཉམས་ལེན་གྱི་རིགས་དེ་ཚོ་ཐམས་ཅད་ཡིན་ན་ཡང་ཞུས་ནས། དཔེ་དེ་ད་ང་རང་ཚོ་རྙིང་མ་ཡིན་ན་རྫོགས་པ་ཆེན་པོ་གི་དེ་ནས་ཁྲེགས་ཆོད་ཐོད་རྒལ། ཐུན་མོང་མ་ཡིན་པའི་གི་ཉམས་ལེན་དེ་ཚོ་ཡིན་ན་ཐམས་ཅད་མཐར་སོན་པ་བྱས་ནས་ཨེ་ནས་རྗེས་ནས་མཁན་པོ་གི་མཚན་དེ་གསོལ་འོང་དུས། ད་མཁན་པོ་གི་མཚན་དེ་ཐོབ་ཚར་ནས་བཟུང་སྟེ་ད་དངོས་གནས་ངེས་པ་དོན་གྱི་དགེ་བའི་བཤེས་གཉེན་སོགས་ལ་ཆགས་འགྲོ་གི་འདུག་བ་ད། སྤྲུལ་པའི་སྐུ་དང་འདྲ་གི་མི་འདུག་སྤྲུལ་སྐུ་ད་དཔེ་དེ་དངོས་གནས་ང་ཚོ་སྐྱབས་རྗེ་རིན་པོ་ཆེ་འདྲ་དང་བོད་ནས་མཁན་རིན་པོ་ཆེ་འཇིགས་མེད་ཕུན་ཚོགས་འདྲ་པོ་ཁོང་རྣམ་པ་ཡིན་ན་ད་ཧ་ལས་དཀོན་མཆོག་གོང་འཕེལ་རེད་བ་ད་དངོས་གནས། དེ་མ་ཡིན་པ་ད་རང་དགར་གི་ད་དཔེར་ན་ཅིག་སྤྲུལ་པའི་སྐུ་ག་འདྲ་ཡིན་ཟེར་ན་དེ་ཉི་མ་གཅིག་ལ་ཀ་ཁ་ཟེར་ནས་ཡོང་འགྲོ་དགོས་ཀྱི་རེད་བ། དངོས་གནས། དེ་ཡིན་དུས་ད་མཁན་པོ་གི་མིང་དེ་ཐོབ་ཚར་ནས་བཟུང་ནས་ཁོ་རྦད་དེ་ཡོན་ཏན་རྦད་དེ་ཆ་ཚང་མཁན་འདི་ད་ཆགས་ཚར་བ་རེད་དེ་རེད་བ། དེ་བྱེད་དུས་ད་མི་ཟེར་རྒྱུ་དེ་གཟུགས་པོ་དེ་གཙོ་བོ་ཅིག་མ་རེད་བ། ནང་གི་ད་ཡོན་ཏན་དེ་གཙོ་བོ་རེད་བ། དངོས་གནས། གཟུགས་པོ་རྦད་དེ་གཟུགས་ཕར་ཕྱིར་ལྟ་ས་ལ་ཡག་པོ་ཅིག་ཡོད་ན་འདྲ། བཙོག་པོ་ཅིག་ཡོད་ན་འདྲ། དོན་ངོ་མ་ང་ཚོ་རྦད་དེ་གཟུགས་པོ་བཟང་ངན་གྱི་ཐོག་ལ་ཡར་སླེབས་ཡོད་རྒྱུ་སྐད་ཆ་མ་རེད། ནང་གི་རྦད་དེ་ཡོན་ཏན་གྱི་ཐོག་ལ་ཡར་སླེབས་ཡོད་རྒྱུ། དེ་ཡིན་དུས། ད་ད་ལྟ་ཡིན་ན་ཁྱེད་རང་ཚོ་ཡོན་ཏན་ཡག་པོ་ཡོད་འདྲ། མ་འོངས་པ་ལ་ད་དུང་དེ་འདྲའི་གི་མཚམས་རྩ་ནས་རྒྱག་ཡོད་མ་རེད། ད་དུང་རྦད་དེ་ཡོན་ཏན་སྒང་ལ་ཤུགས་རྒྱབ། ལྷག་པར་དུ་དཔེར་ན་ཉམས་ལེན་གྱི་རིགས་དེ་ཚོ་ཡིན་ན། ཉམས་ལེན་གྱི་རིགས་ཟེར་རྒྱུ་དེ། ད་དངོས་གནས་ཀྱི་ང་ཚོ་མན་ངག་སྟོན་པའི་གི་བླ་མ་ཟེར་གི་ཡོད་ད། མན་ངག་སྟོན་པའི་གི་བླ་མ་ཟེར་བ་འདི་ད་རྦད་དེ་གསང་བ་སྙིང་པོ་ནང་གི་རང་གི་སྙིང་དང་འདྲ་བ་ཡིན་གསུངས་འདུག་བ། ད་བླ་མ་ཡོད་ཚད་ནང་ནས། མན་ངག་སྟོན་མཁན་གྱི་བླ་མ་ཟེར་དུས་ད་རང་གི་སྙིང་དང་འདྲ་བ་ཅན་གྱི་དེ་ནི་བལྟ་དགོས་ཀྱི་ཡོད་གསུངས་འོང་དུས། དེ་ནི་རང་ག་ཅིག་སུ་ཐུག་ཐུག་ལས་སོ་སོ་གི་ཞུ་ཟེར་ན་ཡང་དངོས་གནས་ཅིག་ད་ཅིག་མན་ངག་སྟོན་ཤེས་རེད་ཟེར་ཟེར་ཐམས་ཅད་ད་རེ་ཞུ་བའི་ངེས་པ་ཡང་ཡོད་ཀྱི་མ་རེད་དྲན་གྱི་རེད། སོ་སོ་གི་དཔེ་ཡོངས་ཀྱི་དད་པ་དང་མོས་གུས། དེ་འདྲའི་ཐོག་ལ་བསམ་བློ་མང་པོ་གཏོང་རྒྱུ་ཡོད་རེད་བ་མ་གཏོགས། འོ་ད་ཁོ་རྦད་དེ་ཁོ་ལ་གཅིག་བྱས་ཤེས་ཀྱི་རེད། ད་ཁོ་མན་ངག་སྟོན་དུ་སྟོན་མཁན་རེད་བསམ་ན། ད་ང་རང་ངོས་ནས་ཡང་དེ་ལ་དད་པ་འགྲོ་མི་འགྲོ། ཡང་གཅིག་སོ་སོ་སྒེར་གྱི་དཀའ་ངལ་ཟེར་རྒྱུ་མི་འདུག་གང་གི་ཐད་ལ་ཡིན་དུས་གཅིག་མ་འོངས་པ་ལ་དད་པ་ལ་འགྱུར་བ་ཡོང་མི་ཡོང་དུ་མང་པོ་ཞིག་བསམ་བློ་གཏོང་དགོས་རེད་བ། དེ་ཡིན་དུས་མན་ངག་སྟོན་མཁན་གྱི་བླ་མ་ཟེར་ཡ་དེ་ང་ལབ་དགོས་གཅིག་ཁོ་རང་གཅིག་ཁྱི་དང་གློ་བ་འཁྲིལ་འཁྲིལ་ཞིག་ལམ་སང་རྦད་དེ་ཞུ་ཆོག་ཆོག་དང་བསྟན་ཆོག་ཆོག་སྐད་ཆ་ཡོད་མ་རེད། བསྟན་ཚར་ནས་བཟུང་སྟེ་ད་ཁོ་རང་རྦད་དེ། དེ་ནས་ད་བླ་མ་དེ་འགྲིག་གི་མི་འདུག་ཟེར་སྐད་ཆ་ཙམ་མ་རེད་བ། ད་ཁོ་རང་གཙུག་གི་ནོར་བུ་བྱས་ནས་ད་བཀུར་ཡ་རེད་འདུག་གི། ཡིན་ན་ཡང་ད་དེ་གཅིག་བླ་མ་སོ་སོའི་ཁམས་དང་མོས་པ་ཟེར་ནས་མི་རང་རང་སོ་སོར་ཁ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 ་ཡོད་རེད། ཐམས་ཅད་གཅིག་པ་མ་རེད། ང་རང་ཚོ་འདི་ལ་རྦད་དེ་རྣམ་གྲོལ་གླིང་གི་བཤད་གྲྭ་གི་སྒྲིག་གཞི་ནང་བཞིན་ཁྱོད་དེ་ལ་དཔེ་ཁྲིད་མ་གནང་ན་ཆོག་གི་མེད། ད་མེད་ན་ངས་ཆད་པ་རྒྱག་གི་ཡིན་ད་ཟེར་སྐད་ཆ་ཡོད་མ་རེད། ཡིན་ན་ཡང་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་ཐབས་དགོས་དགོས་ད། གཅིག་བླ་མ་སུ་བསྟེན་རུང་མི་བསྟེན་རུང་སོ་སོའི་རྒྱུད་ལ་ད་བསམ་བློ་གཏོང་ས་ཅན་གྱི། དངོས་གནས་ད་བསམ་བློ་གཏོང་ས་ཟེར་ནས་ང་རང་ཚོ་ཐུན་མོང་གི་གཞུང་ནང་བཤད་རྒྱུ་མ་ཡིན་པ་གི། ད་ངོ་ང་ཚོ་རྫོགས་པ་ཆེན་པོ་གི་མན་ངག་འདི་ཚོ་དང་ད་སེམས་ལས་འདས་པའི་གི་དེ་ནས་ཡེ་ཤེས་ཀྱི་ཆ་གཅིག་ད་བསམ་བློ་གཏོང་ས་ཅིག་སླེབས་དགོས་ར། ངོ་མ་དཔེ་དེ་རྫོགས་ཆེན་གྱི་ངོ་སྤྲོད་ཐོབ་མཁན་གྱི་ད་གང་ཟག་ཡིན་ན། ཁོ་གི་ ད་ང་རང་ཚོ་གི་གཟུང་འཛིན་གྱི་སེམས་འདི་མ་ཡིན་པ་གི་འདི་ལས་ལྷག་པའི་གཟུང་འཛིན་ལས་འདས་པའི་གི་ད་འཕགས་པའི་ཡེ་ཤེས་ཅིག་གི་ད་སྣེ་འདྲ་བོ་ཅིག་ཟིན་མི་དགོས། ད་འཕགས་པ་རེད་ཟེར་གི་ཡོད་མ་རེད། ཡེ་ཤེས་དེ་གི་ད་ཆ་ཤས་ཅིག་སོ་སོ་ལ་རག་སྡོད་དགོས་རེད། སོ་སོ་ཡིན་ན་དངོས་གནས་ང་སྔ་འགྱུར་རིག་འཛིན་བརྒྱུད་པའི་གི་ད་གྲལ་ལ་ཚུད་པ་ཡིན་བསམ་ནས་སོ་སོ་གི་ཡིན་ན་གདེང་ཚོད་སྒོ་ནས་ད་ཆོག་སྡོད་དགོས་རེད། སྔ་འགྱུར་རིག་པ་འཛིན་པ་གི་གྲལ་ལ་ཚུད་ཟེར་ཡོང་དུས་གཙོ་བོ་རིག་པ་འཛིན་པའི་གི་མིང་ཐོགས་ལྡན་ཐམས་ཅད་རྫོགས་པ་ཆེན་པོའི་རྣལ་འབྱོར་པ་ཤ་སྟག་ཟེར་དགོས་རེད་བ། ད་སོ་སོ་གི་དེ་ནི་དངོས་གནས་བླ་མ་ཚད་ལྡན་གྱིས་བསྟེན། དེའི་མདུན་ལས་ཨ་ནི་མན་ངག་དེ་ཞུ། ཞུ་བ་ལྟར་དུ་སོ་སོའི་ཡང་ཉམས་ལེན་བྱས་ནས་དངོས་གནས་སོ་སོ་གི་ཅིག་རིག་པ་ཅིག་ངོ་འཕྲོད་ན་ད་སེམས་ལས་འདས་པའི་གི་ཡེ་ཤེས་དེ་ངོ་འཕྲོད་ཚར་དུས་ཉི་མ་དེ་རིང་ནས་བཟུང་སྟེ་ཨ་ནི་སོ་སོ་རང་ཉིད་ཡིན་ན་ཡང་དངོས་གནས་རྫོགས་པ་ཆེན་པོ་གི་ལམ་སྣེ་ཟིན་ཚར་ཡིན། ད་ང་རྙིང་མ་གི་ནང་ནས་ཡང་རྦད་དེ་རྫོགས་པ་ཆེན་པོ་གི་དེ་ནི་ལམ་ཞུགས་པ་ཡིན་ཟེར་ནས་དངོས་གནས་སྤོབས་པ་ཁུར་ཆོག་གི་ཡོད་རེད། དེ་ག་ནང་བཞིན་ང་སྔ་འགྱུར་རྙིང་མ་གི་རིག་པ་འཛིན་པ་གི་ད་གྲལ་ལ་ང་ཡང་སླེབས་ཚར་ཡིན། ད་ང་ཡང་དེའི་གྲས་ནང་ལོགས་ནས་ཅིག་གང་ཟག་ཅིག་ཡིན་ཟེར་ནས་ཕྱི་ལ་བཤད་དགོས་མེད་ན་ནང་དུ་སོ་སོའི་བསམ་བློ་གཏོང་ན་གཏོང་རིན་ཆོག་པ་ཏན་ཏན་ཆགས་བསྡད། དེ་མེད་གང་བྱེད་དུ་ད་ང་ཚོ་དབུ་མ་དང་ཤེར་ཕྱིན་དང་ཚད་མ་དང་མངོན་པ་བྱེད་ཅི་གང་མི་འདུག་ད་དགེ་ལུགས་པ་ལ་ཡོད་རེད། ས་སྐྱ་པ་ལ་ཡོད་རེད། བཀའ་བརྒྱུད་པ་ལ་ཡོད་རེད། ད་དེང་སང་བོན་པོ་ལ་ཡོད་རེད། དེ་ཡིན་དུས་དེ་ཙམ་གྱིས་ང་ཚོ་རྦད་དེ་རྙིང་མ་ཡིན། ང་ཚོ་རྦད་དེ་སྔ་འགྱུར་རིག་པ་འཛིན་མཁན་ཡིན་ཟེར་ཡག་གི་སྐད་ཆ་ཅི་གང་མི་འདུག་ད་དེ་ཁོ་རང་རྩ་ནས་མེད་དེ། ད་དེ་ཡིན་དུས་དེ་འདྲའི་གི་ད་བླ་མ་ཅིག་སོ་སོ་འཚོལ་དགོས་གི་རེད། མ་ཐུབ་པ་གི་ད་ང་མི་ཚེ་འདིར་གང་ཡིན་ན་ཡིན། དེ་མ་ཐུབ་ན་ཡང་ཁྱད་མི་འདུག་བསམ་བསམ་རྩ་ནས་གཡུག་ཡོད་མ་རེད། དེ་གནད་ཆེ་ཤོས་དེ་རེད། ཡིན་ན་ངས་བླ་མ་འདི་ལ་ཞུ་དགོས་རེད། འདི་ལ་ཞུ་རྒྱུ་ཡོད་མ་ཟེར་སྐད་ཆ་མ་རེད། དངོས་གནས་སོ་སོ་དཔེར་ན་དང་པོ་བླ་མ་བརྟག་ལ་མཁས་པ་ཟེར་ནས་རང་རང་སོ་སོའི་ངོས་ནས་བརྟག་དཔྱད་བལྟ་ཡ་རེད་མ་གཏོགས་མི་གིས་བརྟག་དཔྱད་བལྟ་ནས་ཁྱོད་འདིར་རྒྱུགས་ཨ་འདིར་རྒྱུགས་ཨ་ཟེར་སྐད་ཆ་རྩ་ནས་མ་རེད། དེ་འདྲ་ཡིན་དུས་དེ་ཚོ་ཐོག་ལ་ཁྱོད་རང་ཚོ་མ་འོངས་པར་དང་འཆར་གཞི་བཞག་དགོས། ཡིན་ན་ཡང་ད་ངས་འདི་འདྲའི་ལྟ་དུས་ང་འདྲ་བོ་ཡིན་ན་ད་དངོས་གནས་དང་པོ་ང་རྫོགས་ཆེན་སྟོན་མཁན་གྱི་བླ་མ། དངོས་གནས་ང་རང་བློ་ཁེལ་མཁན་གྱི་བླ་མ་ཅིག་མཇལ་གྱི་ན་ང་ཡང་དང་པོ་མང་པོ་ཞིག་ཞུ་དྲན་གྱི་ཡོད་རེད། ཡིན་ན་བླ་མ་རག་གི་ཡོད་མ་རེད། ང་ཡང་ཁྱོད་རང་ཚོ་ལྟ་དུས་ད་ང་ཚོ་རྒྱ་གར་དང་བོད་དང་ག་ཚོད་བོད་ད་བོད་དུ་དང་གནས་ཚུལ་ཁ་ཁ་རེད། རྒྱ་གར་དང་གཅིག་བལ་ཡུལ་དང་འབྲུག་གསུམ་ལས་ག་འདྲ་ག་འདྲ་ཡིན་པ་ང་ཚོ་ཧ་གོ་དོན་དུ་ལག་པའི་སྒང་མཐོང་འདུག་འདུག་དེ་མ་གཏོགས་ཁོང་མི་འདུག་བ། ད་བོད་དུ་ཟད་འགྲོ་གི་ཡོད་རེད། སྔ་མ་ཡིན་ན་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དང་སྐྱབས་རྗེ་ག་ས་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དང་དེ་ག་ནང་བཞིན་གྱི་ད་ང་རང་ཚོ་སྐྱབས་རྗེ་པད་ནོར་རིན་པོ་ཆེ་རེད། ད་དེ་འདྲའི་གི་བླ་མ་དེ་ཚོ་ད་རྦད་དེ་ཟད་ཚར་བ། ད་ཟད་ཚར་འགྲོ་དུས་ད་གཅིག་གང་གཅིག་ཞུ་དྲན་ན་ཡང་ཞུ་ས་ཁོ་རང་རྩ་ནས་རག་གི་མི་འདུག་ཧ་ཅང་གི་དཀོན་པོ་ཆགས་འདུག་ཡིན་ནའང་དང་པོ་ད་ལྟ་རྦད་དེ་རྩ་མེད་དུ་རེད་ཀྱི་མ་རེད་དྲན་གྱི་འདུག་དེ་ཡིན་དུས་དང་པོ་ཁྱོད་རང་ཚོ་གི་བསམ་བློ་གཏོང་ས་ཡོད་རེད། དེ་ཚོ་ཐོག་ལ་བལྟས་ཏེ་སེམས་ཤུགས་རྒྱབ། གཙོ་ཆེ་བ་ད་རྣམ་གྲོལ་གླིང་གི་ཞབས་ཕྱི་ཞུ་དགོས་རེད་བ། ཡུན་རིང་ཐུང་གང་ཡིན་རུང་ལོ་3་རེད་དང་ལོ་5་ཤེས་ན་མི་འདུག་ལོ་3་ཡིན་གྱི་སྡེ་ཚན་དང་པོ་ཤ་སྟག་རེད་འདུག་དེ་དེ་གི་ལོ་དེ་རིང་ནས་དངོས་གནས་རྣམ་གྲོལ་གླིང་གི་བཀའ་བཀོད་ག་བ་གནང་རྒྱུ་དེ་ཚོ་ཐམས་ཅད་མཁན་པོ་དེ་རེད་ད་མ་ཡིན་པ་ཚར་འགྲོ་གི་རེད། སྡེ་ཚན་དང་པོ་ཐམས་ཅད་ཀྱི་ལོ་3་ཡིན་གྱི་རེད་དེ། མདོ་དོན་ད་ང་རྦད་དེ་ཞབས་ཟུར་དེ་ཚར་ནས་ང་རྦད་དེ་མཚན་གྱི་རག་སོང་བསམ་ནས་རྩ་ནས་དེ་འདྲའི་གི་སྡུག་སུ་སྡུག་པོ་གཏོང་རྒྱུ་ཡོད་མ་རེད། ད་དངོས་གནས་མ་རེད། ད་ང་རང་འདི་ག་ཚད་ཀྱི་མཚན་རག་རྒྱུ་དེ་དངོས་གནས་དྲང་གནས་སྐྱབས་རྗེ་པད་ནོར་རིན་པོ་ཆེ་གི་བཀའ་དྲིན་ཡིན། ད་སྐྱབས་རྗེ་པད་ནོར་རིན་པོ་ཆེ་ནི་ངའི་དྲིན་གྱིས་ཕར་གསབ་དྲན་ན་ཅི་གང་ཡིན་ཟེར་ཡ་ཡོད་མ་རེད། སྐྱབས་རྗེ་རིན་པོ་ཆེ་རྦད་དེ་དག་པའི་ཞིང་ལ་བཞུགས་དེར་ད་ང་ཚོ་འཁོར་བ་ནས་ཡང་ག་རེ་ཞབས་ཕྱི་ཞུ་ཡ་རེད། ད་ང་ཚོ་གི་ག་རེ་དགོས་པ་ཟེར་ན་ཁོང་གི་མཛད་པ་འཕྲིན་ལས་དེ་ད་མུ་མཐུད་ཐུབ་དགོས། མུ་མཐུད། དཔེར་ན་ང་ཚོ་ད་བར་སྐྱབས་མགོན་རིན་པོ་ཆེ་གིས་གསུངས་ཡོད་ད། སྟོན་པ་ཤཱཀྱ་ཐུབ་པ་འདས་ནས་ད་ལོ་2500་ལྷག་ཟིན་ན་ཡང་སྟོན་པའི་བཀའ་དྲིན་རྗེས་སུ་དྲན། བཀའ་དྲིན་གསབ་ཐུབ་ན་སྟོན་པའི་གི་གསུང་དེ་ཚོ་ཐམས་ཅད་ད་ལོ་ནས་ལོ་མཐུད་ནས་རྦད་དེ་མི་རབས་ནས་མི་རབས་མཐུད་ཡ་དེ། ད་དེ་རྗེས་འཇུག་ཐམས་ཅད་ཀྱི་ལས་འགན་དེ་རེད་བ། འོ་དེ་ག་ནང་བཞིན་ང་རང་ཚོ་གི་ཡིན་ན་ཡང་སྐྱབས་རྗེ་རིན་པོ་ཆེ་གིས་ད་དྲིན་ལན་འཇལ་ཡ་དེ་ང་ཚོ་ཁོང་གི་མཛད་པ་འཕྲིན་ལས་དེ་ད་ལོ་ནས་ལོ་མི་རབས་ནས་མི་རབས་ཕར་མཐུད་ཡ་དེ་ང་གི་ད་དྲིན་ལན་གསབ་གི་ལས་ཀ་དེ་ཡིན་དྲན་ཡ་རེད་མ་གཏོགས་པ་གི་གཞན་ང་ཚོ་ག་གེ་བྱེད་ཡ་ཡོད་མ་རེད་ད། སྐུ་དངོས་པོ་ནས་རྦད་དེ་ད་དག་པའི་གི་ཞིང་ལ་བཞུགས་དེ་ཟེར་ན་ད་ཆོག་ཡ་རེད། ཡང་སྲིད་ནི་བོད་ལ་བཞུགས་དེ་རེད། ང་ཚོ་རྣམ་གྲོལ་གླིང་ནས་བྱེད་ཡ་ཅིག་མི་འདུག་ཨ། ཡིན་ནའང་ཁོང་གི་མཛད་པ་འཕྲིན་ལས་སྐུ་ཚེ་ཧྲིལ་པོ་གཅིག་གི་འདི་འདྲའི་གི་རྦད་དེ་སྐུ་ངལ་སྐྱོན་འགའ་རྒྱུ་དེ་ ཉམས་མི་བཅུག་ནས་ལོ་ནས་ལོ། དཔེ་དེ་ཡར་འགྲོ་ཡར་གཏོང་མ་ཐུབ་ན་ཉམས་རྩ་ནས་མི་བཅུག་མ། འདི་རེད་དེ་ང་ཚོ་ཐམས་ཅད་ཀྱི་ལས་འགན་རེད། ང་ཡིན་ན་ང་དེ་ག་རང་བྱེད་བསྡད་ཡོད་རེད། མ་གཏོགས་ཆོས་ཞུ་བ་ངས་ཆོས་ལ་གྲ་སྒྲིག་འདི་འདྲ་ཅིག་རྒྱབ། ཆོས་ལ་དཔེ་དེ་འདི་འདྲ་འདི་འདྲ་བྱེད་ཀྱི་ཡིན་ཟེར་ནས་མི་གི་ངོ་སྲུང་ནས་ང་ཚོ་ལས་ཀ་དེ་དུས་ཚོད་ཡོད་ས་རེད། ང་ཚོ་ལ་ཡོད་མ་རེད་ད། ང་རང་ཚོ་ངོ་སྲུང་དགོས། ང་ཚོ་སྐྱབས་རྗེ་རིན་པོ་ཆེ་ར། སྐྱབས་རྗེ་རིན་པོ་ཆེ་བཀའ་དགོས་དགོས་རེད། ད་སྐྱབས་རྗེ་རིན་པོ་ཆེ་བཀའ་ཡོད་མ་རེད། ད་ང་རང་ཚོ་གི་བསམ་བློ་གཏོང་དགོས་དགོས་རེད། ད་ངས་སྐྱབས་རྗེ་རིན་པོ་ཆེ་གི་མཛད་འཕྲིན་དེ་ལ་ག་རེ་ཞབས་ཕྱི་ཞུ་ཡ་འདུག་ག་རེ་ཕན་ཐོགས་འདུག་དྲན་ནས་སོ་སོའི་ཕན་ཐོགས་ཡོད་པ་དེའི་ཐོག་ལ་ད་ལག་པ་ཟིན་ཐུབ་དགོས་དགོས། ཡིན་ནའང་ད་གཙོ་བོ་རྒྱུན་ལས་རྣམ་པ། མཆོག་སྤྲུལ་རྣམ་པ། རྒྱུན་ལས་རྣམ་པ་གི་ད་བཀའ་བཀོད་དུ་བསྟུན་དགོས་རང་མ་རེད། ང་སྐྱིད་སྐྱིད་བྱེད་ཉན་འགྲོ་གི་འདུག་ཟེར་ཡར་ལ་འཛུགས་སྐྲུན་བྱེད་མར་འཛུགས་སྐྲུན་བྱེད་ན་འགྲིག་གི་མ་རེད་བ། སྤྱི་ཚོགས་ནང་ལ། ཡིན་ནའང་ཁོང་རྣམ་པ་གི་ད་དཔེ་དེ་རྒྱུན་ལས་ཚོ་ཡིན་ན་འདྲ། དེ་ཚོ་ཐམས་ཅད་ཀྱི་དཔེ་ཐམས་ཅད་བསམ་བློ་མང་པོ་ཞིག་གཏོང་ནས་ལ་ལ་ལ་དཔེ་ཆ་ཁྲིད་ཅིག་ལ་ལ་ལ་ཡར་མར་དགེ་རྒན་གཏོང་བ། ད་ག་རེ་ཡིན་ན་མེད་ན་ཐབས་ཤེས་ད་ཅིག་བསྟན་པའི་དོན་དག་ལ་མང་པོ་གནང་འདུག་འདུག་དེ་ཚོ་ཐམས་ཅད་ག་རེ་ཡིན་ན་དང་དུ་བླངས་ནས། དེ་མ་འོངས་པར་མཁན་པོའི་མཚན་གནས་སླེབས་ཚར་དུས། ད་རྩ་ནས་གོ་རྒྱུ་རིག་རྒྱུ་རྩ་ནས་མེད་མཁན་མ་ཡིན་པ་གི་ཡང་ནས་ཡང་དུ་དང་ཞབས་ཕྱི་ག་རེ་ཞུ་རྒྱུ་ཡོད་ན་ཞུ་ཡག་གི་དཔེ་དེ་སེམས་ཀྱི་དམ་བཅའ་འདྲ་པོ་ཟིན་མི་དེ་ཚོ་དེ་ལས་གནད་འགག་ཆེན་པོ་རེད་དྲན་གྱི་ཡོད། དེ་ནི་མ་རེད་ཀྱི་ངས་ཁྱེད་རྣམ་པར་ད་ཞུ་ཡག་ཞེ་དྲག་ཅིག་མི་འདུག་ལ་ཡིན།